ཏུ་གང་ཡིན་མེད་སྨྲ་བ། རབ་ཏུ་དམན་པ་བ་སོགས་པ་གང་ཡིན་མེད་སྨྲ་བ་སོགས་པ་སུ་ཞིག་ལེགས་པར་ཡང་དག་རྫོགས་པ་གང་ལ་སོ་སོ་མེད་ཅེས་རྣམས་ཀྱི་ནི། འོག་མ་གང་ལ་སོགས་པ་དེ་དག་གང་དག་པའི་ལམ་ལ་མི་གནས་སོ། པའི་ཕྱིར་སྨྲ་བ་མང་བསམ་པ་ཡང་ཟད། འབད་དེ་གསར་དུ་བསམ་པ་ཡང་མ་གྲུབ་པ་ལ་ཡང་འབད་དེ་གསར་དུ་དེ་ནི་ག་དུས་ར་འགྲོ་འགྲོ་མེད་པ་བ་སོགས་པ་གང་ཡིན་མེད་སྨྲ་བ། གཙོ་བོ་གང་ཡིན་མེད་སྨྲ་བ་སོགས་པ་སུ་ནི་ལེགས་པར་ཡང་དག་རྫོགས་པ་གང་ལ་སོ་སོ་མེད་ཅེས་རྣམས་ཀྱི་ནི་ཡང་བསྐུར་འོང་ལ། འབད་དེ་མ་མེད་མི་ཟད་པའི་ཕྱིར་སྨྲ་བ་མང་བསམ་པ་ཡང་ཟད་དོ། འབད་དེ་གསར་དུ་བསམ་པ་ཡང་མ་གྲུབ་པ་ལ་ཡང་འབད་དེ་གསར་དུ་དེ་ནི་ག་དུས་ར་འགྲོ་འགྲོ། གཙོ་བོ་གང་ཡིན་མེད་སྨྲ་བ། རབ་ཏུ་དམན་པ་བ་སོགས་པ་གང་ཡིན་མེད་སྨྲ་བ་སོགས་པ་སུ་ཞིག་ལེགས་པར་ཡང་དག་རྫོགས་པ་གང་ལ་སོ་སོ་མེད་ཅེས་རྣམས་ཀྱི་ནི། འོག་མ་གང་ལ་སོགས་པ་དེ་དག་གང་དག་པའི་ལམ་ལ་མི་གནས་སོ། པའི་ཕྱིར་སྨྲ་བ་མང་བསམ་པ་ཡང་ཟད་དོ། འབད་དེ་གསར་དུ་བསམ་པ་ཡང་མ་གྲུབ་པ་ལ་ཡང་འདི་ལྟར་དུ་འགྲོ་མེད་པ་བ་སོགས་པ་གང་ཡིན་མེད་སྨྲ་བ། རབ་ཏུ་དམན་པ་བ་སོགས་པ་གང་ཡིན་མེད་སྨྲ་བ་སོགས་པ་སུ་ཞིག་ལེགས་པར་ཡང་དག་རྫོགས་པ། དེ་ཐམས་ཅད་ཡང་བསྐུར་འོང་ལ། འོག་མ་གང་ལ་སོགས་པ་དེ་དག་གང་དག་པའི་ལམ་ལ་མི་གནས་སོ། པའི་ཕྱིར་སྨྲ་བ་མང་བསམ་པ་ཡང་། འབད་དེ་གསར་དུ་བསམ་པ་ཡང་མ་གྲུབ་པ་ལ་ཡང་འབད་དེ་གསར་དུ་དེ་ནི་ག་དུས་ར་འགྲོ་འགྲོ་མེད་པ་བ་སོགས་པ་སོགས་པ་སུ་ནི་ལེགས་པར་ཡང་དག་རྫོགས་པ་གང་ལ་སོ་སོ་མེད་ཅེས་རྣམས་ཀྱི་ནི་ཡང་བསྐུར་འོང་ལ། འབད་དེ་སྨྲ་བ་མང་བསམ་པ་ཡང་ཟད་དོ། དགེ་བ་འདི་ཡིས་མྱུར་དུ་རྡོ་རྗེ་སེམས་དཔའ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་དེ་ཡི་ས་ལ་འགོད་པར་ཤོག། དགེ་བ་འདི་ཡིས་སྐྱེ་བོ་བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་ཉིད་སྐུ་ཐོབ་པར་ཤོག། ལགས་སོ། ད་དེ་རིང་ཛམ་བྷ་ལ་གི་དབང་འདུག་སེ་སྟོན་ཡས་རེད། དེ་ནས་ཁ་སང་ཞུས་པ་ནང་བཞིན་དང་པོ་དེ་ལ་ནི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ཡག་པོ་གསལ་བཏབ་ཡོད་འདུག་དཔེ་མ་སྲིད་པའི་གལ་ཆེན་པོ་རེད། དེ་འདྲ་ཡིན་དུས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ནི་ང་རང་ཚོ་གི་དམིགས་ཡུལ་མཐར་ཐུག་དེ་འགྲུབ་པའི་ཆེད་དུ་ནི་ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་ཞིག་གསུངས་ཡོད་རེད། དེ་ཚོ་ཚང་མ་ཚུར་བསྡུས་པ་ཡིན་ན་ནི་ཐེག་པ་ཆེ་ཆུང་གཉིས་སུ་འདུ་གི་ཡོད་རེད། ད་རིང་འདིར་བཤད་ཡ་དེ་ཐེག་པ་ཆེན་པོའི་ཁོངས་སུ་གཏོགས་པ། ཨ་ནི་ཐེག་པ་ཆེན་པོ་ལ་ཡང་ནི་ཕར་ཕྱིན་ཐེག་པ་དང་གསང་སྔགས་རྡོ་རྗེ་ཐེག་པ་ཟེར་ནས་གཉིས་ཡོད་པའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཁོངས་སུ་གཏོགས་པ་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་ནི་ང་རང་ཚོ་གི་ཡང་ནི་ཁམས་དང་མོས་པ་དང་བསྟུན་ནས་ཡང་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་ནས་ཨ་ནི་རྒྱུད་སྡེ་བཞིར་དབྱེ་བ་དང་ལྔར་དབྱེ་བ་དང་དྲུག་ཏུ་དབྱེ་བ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ནི་ད་ལྟའི་འདི་ཡང་ནི་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ཁོངས་སུ་གཏོགས་པ་རེད། རྒྱུད་སྡེ་བཞི་ཡི་དབང་དུ་བྱས་ན་བཞི་པ་རྣལ་འབྱོར་བླ་མེད་ཀྱི་རྒྱུད་ཀྱི་ཁོངས་སུ་གཏོགས་པ་རེད་དེ་ཡོད་རེད། དེ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་གི་ད་ཁམས་དང་མོས་པ་དཔེར་ན་སྤྱིར་བཏང་ནས་ལྷ་ཐམས་ཅད་ཀྱི་ངོ་བོ་གཅིག་པ་ཡིན་པ་རེད། ཡིན་ན་ཡང་ད་ང་རང་ཚོ་གི་ཁམས་དང་མོས་པ་དང་བསྟུན་ནས་ཨ་ནི་ལྷ་ཡི་སྐུ་མདོག་མི་འདྲ་བ། ཕྱག་མཚན་མི་འདྲ་བ། དེ་ནས་ཡང་ལྷ་འཁོར་མང་པོ་ཡོད་མཁན་དང་ད་དེ་འདྲ་དཔག་ཏུ་མེད་པ་ཡོད་རེད། དེ་ཚོ་ཚང་མ་དེ་ང་རང་ཚོ་གི་ཁམས་དང་མོས་པ་དང་བསྟུན་ནས་གསུངས་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་དཔེར་ན་མི་ཁ་ཤས་ཚེ་རིང་པོ་བསྡད་ཡ་ལ་ཨ་ནི་དགའ་པོ་ཡོད་མཁན་དེ་ཚོའི་ངོ་ལ་ཨ་ནི་ཁ་སང་ཞུས་པ་ནང་བཞིན་བྱས་ནས་ཚེ་དཔག་མེད། དེ་ནི་ད་ག་ནང་བཞིན་གྲོག་མཁར། རྣམ་རྒྱལ་མ་ལ་སོགས་པ་ཡང་ཚེ་རིང་པོ་བསྡད་ཡ་གི་ལྷ་དེ་འདྲ་གྲུབ་ནས་ཚེ་རིང་པོ་གི་ཐབས་ཤེས་ཡོད་པ་རེད། ད་ག་ནང་བཞིན་ཡང་ང་རང་ཚོ་མི་ཁ་ཤས་ཤེས་རབ་ཆེན་པོ་ཡོད་མཁན། ང་རིག་པ་ཡག་པོ་བྱུང་ན་བསམ་པ། ང་སྤྱང་པོ་བྱུང་ན་བསམ་པ་དེ་འདྲའི་ངོ་ལ་དེ་ནི་རྗེ་བཙུན་འཇམ་པའི་དབྱངས་དང་དབྱངས་ཅན་མ་ལ་སོགས་པ་ཡང་ཤེས་རབ་ཀྱི་ལྷ་དཔག་ཏུ་མེད་པ་གྲུབ་ཡས་ཡོད་པ་རེད། དེ་ནང་བཞིན་བྱས་ན་ད་ད་ལན་འདི་ནོར་ལྷ་ཟེར་ན་ཡང་ཁ་ཤས་ང་རང་ཚོ་ད་རྒྱུ་ནོར་ལོངས་སྤྱོད་འདོད་མཁན་མང་པོ་ཡོད་རེད་པ། ད་དེ་འདྲའི་གི་ངོ་ལ་ནོར་ལྷ་ཟེར་ནས་དེ་ནི་ཛམ་བྷ་ལ་དང་ནོར་རྒྱུན་མ་དང་ད་ནང་བཞིན་ཨ་ནི་མགོན་པོ་དཀར་པོ་ལ་སོགས་པ་ད་ནོར་ལྷ་དཔག་ཏུ་མེད་པ་ཡོད་རེད། ད་རེས་འདི་ཨ་ནི་ཛམ་བྷ་ལ་ཟེར་ཡས་དེ་ཡིན་པ་རེད། ཛམ་བྷ་ལ་ལ་ཡང་དེ་ནི་ཡང་ཛམ་བྷ་ལ་སེར་པོ། ནག་པོ། དམར་པོ། དཀར་པོ། ལྗང་གུ། ད་དེ་འདྲའི་གི་ཨ་ནི་ཛམ་བྷ་ལ་མང་པོ་གྲུབ་ཡས་ཡོད་པ་རེད། དེ་ཡིན་དུས་ཙང་ནས་ད་རེས་འདིར་ཞུ་ཡས་དེ་ཛམ་བྷ་ལ་སེར་པོ་དེ་ཡིན་པ་རེད། ནས་དེ་འདྲ་ཡིན་དུས་ད་སོ་སོ་གཙོ་བོ་སུ་དང་སུ་ཡིན་ན་ཡང་ནི་རྒྱུ་ནོར་ལོངས་སྤྱོད་འདོད་པ་རྐྱང་རྐྱང་ཡོད་པ་རེད། དེ་ཡིན་དུས་ཙང་ནས་ད་གཙོ་བོ་ང་རང་ཚོ་ཚེ་འདི་ལ་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་དཀའ་ངལ་མེད་པ་དབུལ་ཕོངས་ཀྱི་འཇིགས་པ་ལས་གྲོལ་བའི་ཆེད་དུ་དང་མཐར་ཐུག་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་ངས་དེ་འདྲའི་གི་ཛམ་བྷ་ལ་གི་དབང་དེ་ཞུ་གི་ཡོད་བསམ་དགོས་ཡོད་རེད། དེ་མ་གཏོགས་གཅིག་གིས་སོ་སོ་རང་ཉིད་གཅིག་པུའི་དོན་དུ་བསམ་བློ་བཏང་པ་ཡིན་ན་ཡང་དེ་འགྲིག་གི་ཡོད་མ་རེད། ཐེག་པ་ཆུང་ངུ་ཆགས་ཀྱི་ཡོད་རེད། ང་རང་ཚོ་ཐེག་པ་ཆེན་པོ་ཡིན་དུས་འགྲོ་བ་སེམས་ཅན་ཐམས་ཅད་ལ་བསམ་བློ་བཏང་དགོས་དུས་ཙང་ནས་སེམས་ཅན་ཐམས་ཅད་ཀྱི་དབུལ་ཕོངས་ཀྱི་སྡུག་བསྔལ་ལས་བསལ་ནས། ད་ང་ཚོ་ནང་བཞིན་སྐྱོ་པོ་འཛམ་གླིང་ག་ས་ག་ལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མི་སྐྱོ་པོ་དབུལ་ཕོངས་ཀྱི་སྐྱོ་པོ་ཐམས་ཅད་ཀྱི་དབུལ་ཕོངས་ཀྱི་སྡུག་བསྔལ་བསལ་ནས་གནས་སྐབས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡ་དང་། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་འདི་འདྲ་གི་དབང་ཞུ་གི་ཡོད་དྲན་པ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་རྗེས་སུ་གནང་བ་ཟབ་མོ་གསན་ལ་དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་གནང་བར་ཞུ། དེ་ལ་འདིར་གང་གསན་པར་བྱ་བའི་ཆོས་ནི། སྣོད་མིན་ཛམ་བྷ་ལ་སེར་པོའི་རྗེས་སུ་གནང་བ་སྒྲུབ་པར་བྱེད་པ་ལ་སློབ་དཔོན་གྱིས་བགྱི་བར་འོས་པ་ཐམས་ཅད་སྔོན་དུ་ཉེ་བར་བསྒྲུབས་ཟིན་ནས། ཁྱེད་རང་རྣམས་ཀྱི་ངོ་སྐལ་དུ་གྱུར་པ་ལ་མཎྜལ་འབུལ་ཞིང་གསོལ་བ་འདེབས་པ་རྣམས་སྔོན་དུ་འགྲོ་དགོས་པས་ཐོག་མར་སློབ་དཔོན་ལ། རྗེ་བཙུན་ཛམ་བྷ་ལ་སེར་པོ་དངོས་ཡིན་སྙམ་པའི་མོས་གུས་དང་ལྡན་པའི་སྒོ་ནས་རྗེས་གནང་ཟབ་མོ་ཞུ་བའི་ཡོན་དུ་དམིགས་ཏེ་མཎྜལ་ཞིག་འབུལ་བར་ཞུ། དེ་ནས་ནི་དབང་གི་སྔོན་དུ་སློབ་དཔོན་གྱིས་སྒྲུབ་བྱ་བྱེད་ཡ་དེ་ཚོ་ཚར་བ་ཡིན་པ་རེད། དེ་ཡིན་དུས་ཨ་ནི་འདི་གི་རྗེས་ལ་ཨ་ནི་ཁྱེད་རང་རྣམས་ཀྱིས་མཎྜལ་ཕུལ་ཡས་དང་གསོལ་བ་བཏབ་དགོས་དུས་ཐོག་མར་སློབ་དཔོན་ལ་ཛམ་བྷ་ལ་དངོས་ཡིན་བསམ་པའི་སྒོ་ནས་ཨ་ནི་མཎྜལ་ཕུལ་རོགས་གནང་ཞུ། དེ་ནས་མཎྜལ་ཕུལ་ནས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་ལན་གསུམ་མཛོད། མཎྜལ་ཕུལ་ནས་ཨ་ནི་དབང་གནང་རོགས་གནང་ཟེར་ནས་གསོལ་འདེབས་འདི་གི་རྗེས་ཟློས་ཚར་གསུམ་གསུང་རོགས་གནང་། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པར་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པར་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། དུས་གསུམ་སངས་རྒྱས་ཐམས་ཅད་དང་། ལྷག་པར་ལྷ་ཡི་ངོ་བོ་ཉིད། དཔལ་ལྡན་བླ་མའི་བཀའ་དྲིན་གྱིས། བདག་ལ་རྗེས་གནང་སྩལ་དུ་གསོལ། ཞེས་གསོལ་བ་བཏབ་ནས་རྒྱུད་དག་པར་བྱ་བའི་སླད་དུ་མདུན་གྱི་ནམ་མཁར་བླ་མ་དང་གཉིས་སུ་མེད་པ། འཕགས་པ་ཛམ་བྷ་ལ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ་སྤྲིན་ཕུང་གཏིབས་པ་ལྟ་བུར་བཞུགས་པའི་མོས་པ་བྱས་ནས་དེ་རྣམས་ཀྱི་སྤྱན་སྔར། བདག་གཞན་གྱིས་ཚེ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་བཤགས་པ་ལ་སོགས་པ་ཡན་ལག་བདུན་པ་བགྱིད་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། དེ་ནས་དམིགས་པ་བྱེད་ཡ་ལ་མདུན་གྱི་ནམ་མཁའ་ལ་ཛམ་བྷ་ལ་སེར་པོ་བསྒོམ། དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་བསྐོར་ནས་བཞུགས་ཡོད་པར་བསྒོམ། དེ་རྣམས་ཀྱི་མདུན་དུ་རང་རང་གི་ཕ་མ་གཉིས་ཀྱིས་གཙོ་བོ་བྱས་པའི་འགྲོ་བ་སེམས་ཅན་ཐམས་ཅད་འཁོད་ཡོད་དྲན། སེམས་ཅན་ཐམས་ཅད་འཁོད་ནས་ཚེ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་ཐམས་ཅད་བཤགས་ཀྱི་ཡོད་བསམ་པའི་སྒོ་ནས་ཨ་ནི་ཡན་ལག་བདུན་པ་འདི་གི་རྗེས་ཟློས་གནང་རོགས་གནང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་སྐྱབས་སུ་མཆི། རང་གཞན་དོན་ནི་རབ་སྒྲུབ་ཕྱིར། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བྱང་ཆུབ་བར་དུ་སྐྱབས་སུ་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་སླར་ཡང་ཐུན་མོང་མ་ཡིན་པའི་བྱིན་མཐུ་དེ་ཚར་གསུམ་གསུང་རོགས་གནང་། དུས་གསུམ་སངས་རྒྱས། དུས་གསུམ་སངས་རྒྱས། ཐམས་ཅད་ཀྱི་ངོ་བོ། ཐམས་ཅད་ཀྱི་ངོ་བོ། བླ་མ་དམ་པས། བླ་མ་དམ་པས། བདག་ལ། བདག་ལ། ཛམ་བྷ་ལ་སེར་པོའི། ཛམ་བྷ་ལ་སེར་པོའི། སྐུ་གསུང་ཐུགས་ཀྱི། སྐུ་གསུང་ཐུགས་ཀྱི། རྗེས་སུ་གནང་བ། རྗེས་སུ་གནང་བ། མ་ལུས་པ། མ་ལུས་པ། སྩལ་དུ་གསོལ། སྩལ་དུ་གསོལ། དུས་གསུམ་སངས་རྒྱས། དུས་གསུམ་སངས་རྒྱས། ཐམས་ཅད་ཀྱི་ངོ་བོ། ཐམས་ཅད་ཀྱི་ངོ་བོ། བླ་མ་དམ་པས། བླ་མ་དམ་པས། བདག་ལ། བདག་ལ། ཛམ་བྷ་ལ་སེར་པོའི། ཛམ་བྷ་ལ་སེར་པོའི། སྐུ་གསུང་ཐུགས་ཀྱི། སྐུ་གསུང་ཐུགས་ཀྱི། རྗེས་སུ་གནང་བ། རྗེས་སུ་གནང་བ། མ་ལུས་པ། མ་ལུས་པ། སྩལ་དུ་གསོལ། སྩལ་དུ་གསོལ། དུས་གསུམ་སངས་རྒྱས། དུས་གསུམ་སངས་རྒྱས། ཐམས་ཅད་ཀྱི་ངོ་བོ། ཐམས་ཅད་ཀྱི་ངོ་བོ། བླ་མ་དམ་པས། བླ་མ་དམ་པས། བདག་ལ། བདག་ལ། ཛམ་བྷ་ལ་སེར་པོའི། ཛམ་བྷ་ལ་སེར་པོའི། སྐུ་གསུང་ཐུགས་ཀྱི། སྐུ་གསུང་ཐུགས་ཀྱི། རྗེས་སུ་གནང་བ། རྗེས་སུ་གནང་བ། མ་ལུས་པ། མ་ལུས་པ། སྩལ་དུ་གསོལ། སྩལ་དུ་གསོལ། ཞེས་གསོལ་བ་འདེབས་པ་ནི་རྗེས་གནང་གི་སྔོན་འགྲོ་ཡིན། དངོས་གཞི་ལ་ཐོག་མར་རྗེས་གནང་གི་གཞི་འགོད་པའི་སླད་དུ་སློབ་དཔོན་གྱིས་ཨོཾ་སྭ་བྷཱ་ཝ་ཤུདྡྷ། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཞེས་བརྗོད་པས་ཁྱེད་རང་རྣམས་ཀྱི་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་མི་དམིགས་ཏེ་སྟོང་པ་ཉིད་དུ་གྱུར་པའི་མོས་པ་མཛོད། སྟོང་པའི་ངང་ལས་པདྨ་དང་ཟླ་བའི་སྟེང་དུ་ཛམ་ཡིག་ཡོངས་སུ་གྱུར་པ་ལས་ཁྱེད་རང་རྣམས་ཛམ་བྷ་ལ་སེར་པོ་ཞལ་གཅིག་ཕྱག་གཉིས་པ་གཡས་བཛྲ་པུ་ར་ག་དང་གཡོན་རིན་པོ་ཆེའི་ཆར་འབེབས་པའི་སྣེའུ་ལས་འཛིན་པ་ཞབས་གཉིས་ཀྱིས་དུང་དང་པདྨའི་གཏེར་བསྣམས་པ། ཨུཏྤ་ལ་སྔོན་པོའི་ཕྲེང་བ་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ་རིན་ཆེན་འབྱུང་ལྡན་གྱིས་གཙོ་བོར་གྱུར་པའི་རིགས་ལྔས་དབུར་བརྒྱན་ཏེ་དཔྲལ་བར་ཨོཾ་མགྲིན་པར་ཧཱུྃ་ཐུགས་ཀར་ཨོཾ། དེ་ནས་སློབ་དཔོན་གྱིས་ཨོཾ་སྭ་བྷཱ་ཝའི་སྔགས་སྟོང་པ་ཉིད་ཀྱི་སྔགས་དེ་བརྗོད་ནས་ད་ལྟ་ང་རང་ཚོ་མཐོང་བསྡད་ཀྱི་གཟུང་འཛིན་གཉིས་སྣང་གི་ཆོས་ཐམས་ཅད་སྟོང་པ་ཉིད་དུ་སྦྱང་བའི་མོས་པ་བྱས། སྟོང་པ་དེའི་ངང་ནས་ཨ་ནི་པདྨ་དང་ཉི་མའི་གདན་ཅིག་པདྨ་དང་ཟླ་བའི་གདན་ཅིག་ཡོད་པར་བསྒོམ། དེའི་སྟེང་དུ་ཡི་གེ་ཛམ་ཡིག་སེར་པོ་ཅིག་ཡོད་པར་བསྒོམ། དེ་ནས་ཛམ་ཡིག་སེར་པོ་དེ་ལ་དམིགས་པ་གཏད་ནས་ཛམ་ཡིག་དེ་ནས་ཡོངས་སུ་གྱུར་ནས་ཁྱེད་རང་རྣམས་སྐད་ཅིག་གིས་ཨ་ནི་ཛམ་བྷ་ལ་སེར་པོ་ཞལ་གཅིག་ཕྱག་གཉིས་པ་ཡིན་པར་བསྒོམ་དགོས་ཀྱི་ཡོད་རེད། ཕྱག་གཡས་པ་དེ་གིས་ཨ་ནི་བཛྲ་པུ་ར་ག་ཟེར་བའི་ནོར་བུ་བསྣམས་པ་བྱས། ཕྱག་གཡོན་པ་དེ་གིས་ཨ་ནི་རིན་པོ་ཆེའི་ཆར་འབེབས་པའི་སྣེའུ་ལས་འཛིན་པ། དེ་ནས་ཞབས་གཉིས་དེ་གིས་དུང་དང་པདྨའི་གཏེར་བསྣམས་པ། མེ་ཏོག་ཨུཏྤ་ལ་སྔོན་པོའི་ཕྲེང་བ་དང་རིན་པོ་ཆེ་གི་རྒྱན་ཆ་ཡོད་པ། དེ་གི་དཔྲལ་བ་ལ་ཨོཾ་མགྲིན་པ་ལ་ཨཱཿ་ཐུགས་ཀ་ལ་ཧཱུྃ་ཡོད་པར་བསྒོམ། དེ་ནས་དམིགས་པ་འདི་བཞིན་དུ་མཛོད། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་པས་མདུན་བསྐྱེད་དང་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་ཀར་ཕོག་པས། དེ་ཐམས་ཅད་ཀྱི་ཐུགས་རྒྱུད་བསྐུལ་ཏེ་ཐུགས་ཀ་ནས་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཡིན་པ་ལ་རྣམ་པ། ཛམ་བྷ་ལ་སེར་པོའི་སྐུ་ཡི་ཚད་ནི་གྲངས་མེད་བསམ་གྱིས་མི་ཁྱབ་པ་སྤྱན་དྲངས་ཏེ་ཁྱེད་རང་རྣམས་ཀྱི་སྐུ་ལུས་ལ་ཐིམ་པས་རྒྱུད་བྱིན་གྱིས་བརླབས་པའི་མོས་པ་མཛོད། དེ་ནས་ཡང་སློབ་དཔོན་གྱི་ཐུགས་ཀ་ནས་ད་ལྟ་དབང་བསྐུར་མཁན་གྱི་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། དེ་འདྲ་གི་འོད་ཟེར་དེ་གིས་ཨ་ནི་མདུན་གྱི་ནམ་མཁའ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་སྤྱན་དྲངས་སོང་དྲན། དེ་འདྲའི་དེ་སྤྱན་དྲངས་པ་ལ་བརྟེན་ནས་དེ་རྣམས་ཀྱི་ཨ་ནི་ཐུགས་ཀྱི་བྱིན་རླབས་ཐམས་ཅད་ཁྱེད་རང་རྣམས་ཀྱི་མར་སྤྱི་བོ་ནས་ཞུགས་ཏེ་ལུས་ཀྱི་ནང་ཐམས་ཅད་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་རླབས་རྒྱུད་ལ་ཞུགས་པའི་མོས་པ་བྱས། དེ་ཡང་ནས་ཁྱེད་རང་རྣམས་ཀྱི་རྒྱུད་ལ་ཛམ་བྷ་ལ་སེར་པོའི་སྐུ་ཡི་བྱིན་རླབས་ཐོབ་སོང་དྲན། དེ་ནས་ཁྱེད་རང་རྣམས་ཀྱི་ལུས་ཀྱི་སྒོ་ནས་བསགས་པའི་སྡིག་པ་ཐམས་ཅད་དག་པའི་མོས་པ་བྱས། དེ་ནས་ཁྱེད་རང་རྣམས་ཀྱི་ལུས་དང་ཛམ་བྷ་ལ་གི་སྐུ་གཉིས་དབྱེར་མེད་དུ་བྱིན་གྱིས་བརླབས་སོང་དྲན། དེ་ཛམ་བྷ་ལ་ཡི་སྐུ་ཡི་བྱིན་རླབས་ཞུགས། ཁྱེད་རང་རྣམས་ཀྱི་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་བྱས། ལུས་བཅོམ་ལྡན་འདས་ཀྱི་སྐུ་དང་ནུས་པ་མཉམ་པར་བྱིན་གྱིས་བརླབས་པའི་མོས་པ་མཛོད། རྗེས་སུ་བཟླས་པའི་ལུང་གི་ལན་དུ་སློབ་དཔོན་གྱི་ཐུགས་ཀའི་ས་བོན་སྔགས་ཕྲེང་དང་བཅས་པ་ལས་སྔགས་ཕྲེང་གཉིས་པ་བྱུང་། སློབ་དཔོན་གྱི་ཞལ་ནས་ཐོན། ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། ཐུགས་ཀའི་ས་བོན་གྱི་མཐར་འཁོད་པའི་མོས་པ་བྱས་ཏེ་མེ་ཏོག་དང་བཅས་ཐལ་མོ་སྦྱར་ནས་སྔགས་འདི་ཡི་རྗེས་ཟློས་ལན་གསུམ་མཛོད། དེ་ནས་དམིགས་པ་བྱས་ལ་ད་ལྟ་དབང་བསྐུར་མཁན་གྱི་བླ་མའི་ཐུགས་ཀ་ལ་ཛམ་བྷ་ལ་སེར་པོ་ཅིག་ཡོད་པར་བསྒོམ། ཨ་ནི་ག་རེ་ཟེར་ཡི་གེ་ཛམ་ཡིག་སེར་པོ་ཅིག་ཡོད་པར་བསྒོམ། དེ་ཡི་མཐའ་ལ་ཨོཾ་ཛམ་བྷ་ལ་ཛཱ་ལནྡྲ་ཡ་སྭཱ་ཧཱ་ཟེར་ནས་སྔགས་དེ་ཕྲེང་བ་ཅིག་ཡོད་པར་བསྒོམ། སྔགས་ཕྲེང་དེ་ལས་སྔགས་ཕྲེང་གཉིས་པ་ཅིག་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བྱོན་ཏེ། དེ་འདྲ་དེ་སློབ་དཔོན་གྱི་ཞལ་ནས་ཐོན་ཏེ་ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། ཁྱེད་རང་རྣམས་ཀྱི་སྙིང་ག་ལ་ཡང་ཡི་གེ་ཛམ་ཡིག་སེར་པོ་ཅིག་བསྒོམ། དེའི་མཐའ་ལ་སྔགས་ཀྱི་ཕྲེང་བ་ནས་འཁོད་པའི་མོས་པ་བྱས་ནས་སྔགས་འདི་གི་རྗེས་ཟློས་ཚར་གསུམ་གནང་རོགས་གནང་། ཨོཾ་ཛམ་བྷ་ལ། ཛཱ་ལནྡྲ་ཡ་སྭཱ་ཧཱ། ཨོཾ་ཛམ་བྷ་ལ། ཛཱ་ལནྡྲ་ཡ་སྭཱ་ཧཱ། ཨོཾ་ཛམ་བྷ་ལ། ཛཱ་ལནྡྲ་ཡ་སྭཱ་ཧཱ། དེ་ཡིས་དང་པོས་རྒྱུད་བྱིན་གྱིས་བརླབས། གཉིས་པས་དབྱེར་མེད་དུ་བྱས། གསུམ་པས་བརྟན་པར་བྱས་པའི་མོས་པ་བྱས་ཏེ་སློབ་དཔོན་ལ་མེ་ཏོག་འཐོར་བ་དང་བཅས་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། སྔགས་ཀྱི་རྗེས་ཟློས་ཚར་གསུམ་བྱས་པ་དང་པོ་དེ་གིས་ཁྱེད་རང་རྣམས་ཀྱི་རྒྱུད་ལ་སྔགས་ཀྱི་བྱིན་རླབས་ཞུགས་པའི་མོས་པ་བྱས། རྗེས་ཟློས་གཉིས་པ་དེ་གིས་ཨ་ནི་བྱིན་རླབས་ཞུགས་པ་དེ་ཡང་ཁྱེད་རང་རྣམས་དང་དབྱེར་མེད་པ་གཉིས་སུ་མེད་པར་བྱིན་གྱིས་བརླབས། རྗེས་ཟློས་གསུམ་པ་དེ་གིས་ཨ་ནི་གཉིས་སུ་མེད་པར་བྱིན་གྱིས་བརླབས་པ་དེ་ཡང་འགྱུར་བ་མེད་པར་བརྟན་པོ་བྱས་སོང་དྲན། དེ་ནས་ཨ་ནི་འདི་འདྲའི་བསམ་པའི་སྒོ་ནས་མེ་ཏོག་འཐོར་བའི་མོས་པ་བྱས་ནས་འདི་གི་རྗེས་ཟློས་གནང་རོགས་གནང་། བཅོམ་ལྡན་བདག་གིས་གཟུང་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་གིས་གཟུང་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་གིས་གཟུང་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། དེ་ནས་སློབ་དཔོན་གྱིས་ཀྱང་མེ་ཏོག་གི་ཕྲེང་བ་སྔགས་སུ་བྱས་ཏེ་ཁྱེད་རང་རྣམས་ཀྱི་སྤྱི་བོར་བཞག་ཅིང་བྱིན་གྱིས་བརླབས་པའི་མོས་པ་མཛོད། ཨོཾ་ཛམ་བྷ་ལ་ཛཱ་ལནྡྲ་ཡ་སྭཱ་ཧཱ། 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 དེ་ནས་སློབ་དཔོན་གྱིས་མེ་ཏོག་གི་ཕྲེང་བ་ལ་སྔགས་བྱས་ནས་ཁྱེད་རང་རྣམས་ཀྱི་སྤྱི་བོ་ལ་གཏོར་བའི་མོས་པ་བྱས། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་གོ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་དུ་གསོལ། བརྟུལ་ཞུགས་བརྟན་པར་མཛད་དུ་གསོལ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་གོ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་དུ་གསོལ། བརྟུལ་ཞུགས་བརྟན་པར་མཛད་དུ་གསོལ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་གོ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་དུ་གསོལ། བརྟུལ་ཞུགས་བརྟན་པར་མཛད་དུ་གསོལ། རྡོ་རྗེ་སློབ་མ་འདི་རྣམས་ཀྱི་རྒྱུད་ལ་འཕགས་པ་ཛམ་བྷ་ལ་སེར་པོའི་གསུང་གསང་སྔགས་ཀྱི་བྱིན་རླབས་མ་ལུས་པ་རྒྱུད་ལ་འཇུག་པར་གྱུར་ཅིག། དམ་བཅའ་བའི་ལུང་གི་སླད་དུ་དུས་ད་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ། ཛམ་བྷ་ལ་སེར་པོ་ཡི་དམ་དུ་བཟུང་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། དེ་ནས་དུས་ད་རིང་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ། ཛམ་བྷ་ལ་ལ་སྐྱབས་སུ་འགྲོ་གི་ཡིན་བསམ་པའི་སྒོ་ནས་འདི་གི་རྗེས་ཟློས་གནང་རོགས་གནང་། སློབ་དཔོན་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། བདག་མིང་འདི་ཞེས་བགྱི་བ། འདི་ལ་ནི་སོ་སོ་གི་མིང་འདི་ལབ་པའི་མོས་པ་བྱས། དུས་ད་ནས་བཟུང་སྟེ། དུས་ད་ནས་བཟུང་སྟེ། ཇི་སྲིད་བྱང་ཆུབ། ཇི་སྲིད་བྱང་ཆུབ། སྙིང་པོ་ལ། སྙིང་པོ་ལ། མཆིས་ཀྱི་བར་དུ། མཆིས་ཀྱི་བར་དུ། ཛམ་བྷ་ལ་སེར་པོ། ཛམ་བྷ་ལ་སེར་པོ། ཡི་དམ་གྱི་ལྷར། ཡི་དམ་གྱི་ལྷར། གཟུང་བར་བགྱིའོ། གཟུང་བར་བགྱིའོ། སློབ་དཔོན་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། བདག་མིང་འདི་ཞེས་བགྱི་བ། དུས་ད་ནས་བཟུང་སྟེ། དུས་ད་ནས་བཟུང་སྟེ། ཇི་སྲིད་བྱང་ཆུབ། ཇི་སྲིད་བྱང་ཆུབ། སྙིང་པོ་ལ། སྙིང་པོ་ལ། མཆིས་ཀྱི་བར་དུ། མཆིས་ཀྱི་བར་དུ། ཛམ་བྷ་ལ་སེར་པོ། ཛམ་བྷ་ལ་སེར་པོ། ཡི་དམ་གྱི་ལྷར། ཡི་དམ་གྱི་ལྷར། གཟུང་བར་བགྱིའོ། གཟུང་བར་བགྱིའོ། སློབ་དཔོན་དགོངས་སུ་གསོལ། སློབ་དཔོན་དགོངས་སུ་གསོལ། བདག་མིང་འདི་ཞེས་བགྱི་བ། བདག་མིང་འདི་ཞེས་བགྱི་བ། དུས་འདི་ནས་བཟུང་སྟེ། དུས་འདི་ནས་བཟུང་སྟེ། ཇི་སྲིད་བྱང་ཆུབ། ཇི་སྲིད་བྱང་ཆུབ། སྙིང་པོ་ལ། སྙིང་པོ་ལ། མཆིས་ཀྱི་བར་དུ། མཆིས་ཀྱི་བར་དུ། ཛམ་བྷ་ལ་སེར་པོ། ཛམ་བྷ་ལ་སེར་པོ། ཡི་དམ་གྱི་ལྷར། ཡི་དམ་གྱི་ལྷར། གཟུང་བར་བགྱིའོ། གཟུང་བར་བགྱིའོ། ཞེས་པའི་ལན་གསུམ་བརྗོད་པས། རྗེ་བཙུན་ཛམ་བྷ་ལ་སེར་པོའི་གསུང་གི་བྱིན་རླབས་ཞུགས། ཁྱེད་རང་རྣམས་ཀྱི་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་བྱས། སྔགས་བཅོམ་ལྡན་འདས་ཀྱི་གསུང་དང་ནུས་པ་མཉམ་པར་བྱིན་གྱིས་བརླབས་པའི་མོས་པ་རང་མཛོད། དེ་གིས་ཛམ་བྷ་ལ་སེར་པོའི་གསུང་གི་བྱིན་རླབས་ཐོབ་སོང་དྲན། དེ་ནས་ཁྱེད་རང་རྣམས་ཀྱི་ངག་གི་སྒོ་ནས་བསགས་པའི་སྡིག་པ་ཐམས་ཅད་དག་པའི་མོས་པ་བྱས། ཁྱེད་རང་རྣམས་ཀྱི་ངག་དང་ཛམ་བྷ་ལ་སེར་པོའི་གསུང་གཉིས་དབྱེར་མེད་དུ་བྱིན་གྱིས་བརླབས་སོང་དྲན། དེ་ནས་བྱིན་གྱིས་རློབ་པའི་ལུང་གི་སླད་དུ་དམིགས་པ་འདི་བཞིན་དུ་མཛོད། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་པས་མདུན་བསྐྱེད་ཀྱི་ཐུགས་ཀར་ཕོག་པས་ཐུགས་ཀྱི་སྐུ་དེ་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་ངོ་བོ་ཡིན་པ་ལ་རྣམ་པ་ཛམ་བྷ་ལ་སེར་པོའི་སྐུ་མཐེབ་སོར་གྱི་རྩེ་ཙམ་པ་རེ་ཐུགས་ཀ་ནས་རྒྱང་གིས་ཆད་དེ་བྱོན་པ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་ཐིམ་སྟེ། ཐུགས་ཀའི་ཛམ་ཡིག་དང་དབྱེར་མེད་དུ་གྱུར་པའི་མོས་པ་རང་མཛོད། དེ་ཡང་སྔ་མའི་ལྷ་སྐུ་སྣང་ལ་རང་བཞིན་གྲུབ་པ་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ལ་ཡིད་ཆེས་ཀྱིས་བལྟས་པས། དེ་འོད་ཟེར་གྱི་རྣམ་པར་གྱུར་ཏེ་ཁྱེད་རང་རྣམས་ལ་ཐིམ། རང་ཉིད་ཀྱང་ཐུགས་ཀའི་ས་བོན་ལ་ཐིམ། ས་བོན་དེ་ཡང་ཇེ་ཆུང་ཇེ་ཕྲར་གྱུར་ཏེ་མཐར་ནམ་མཁའ་ལ་འཇའ་ཡལ་བ་ལྟར་གྱུར་པ་ལ་བརྟེན་ནས། གཟུང་འཛིན་གཉིས་སྣང་གིས་བསྡུས་པའི་ཆོས་ཐམས་ཅད་རང་བཞིན་གྱིས་མ་དམིགས་པའི་སྟོང་ཉིད་འོད་གསལ་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་ནམ་མཁའ་ལྟ་བུར་རྒྱུད་ལ་སྐྱེས་པའི་མོས་པ་བྱས་ནས་ཅུང་ཟད་རེ་མཉམ་པར་འཇོག་མཛོད། དེ་ནས་དམིགས་པ་བྱས་ལ་ཡང་ད་ལྟ་དབང་བསྐུར་མཁན་གྱི་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། འདི་འདྲའི་གི་འོད་ཟེར་དེ་ཡང་ནི་མདུན་བསྐྱེད་ཀྱི་གཏོར་མ་ལ་ཕོག། མདུན་བསྐྱེད་ཀྱི་གཏོར་མ་དེ་ནས་ཨ་ནི་ཛམ་བྷ་ལ་གི་སྐུ་མཐེ་བོང་གི་ཚད་ཙམ་རེ་དཔག་ཏུ་མེད་པར་བྱོན། དེ་འདྲ་དེ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་མར་ཐིམ་པའི་མོས་པ་བྱས། སྤྱི་བོ་ནས་མར་ཐིམ་ནས་ཁྱེད་རང་རྣམས་ཀྱི་སྙིང་ག་ལ་ཡི་གེ་ཛམ་ཡིག་སེར་པོ་ཅིག་ཡོད་པ་དེ་ལ་མར་ཐིམ་ནས་གཉིས་སུ་མེད་པར་གྱུར་སོང་དྲན། དེའི་ངང་ནས་ཨ་ནི་ལྷ་སྐུ་སྣང་ལ་རང་བཞིན་མེད་པ། དཔེར་ན་མེ་ལོང་ནང་གི་གཟུགས་བརྙན་ལྟ་བུ་ཟེར་ན་ཛམ་བྷ་ལ་གི་སྐུ་དེ་སྣང་རྒྱུ་སྣང་ལ་བརྟག་དཔྱད་བྱས་པ་ཡིན་ན་བདེན་པར་མ་གྲུབ་པ། དཔེར་ན་ང་རང་ཚོ་མེ་ལོང་ནང་ལ་གདོང་པ་ལྟ་དུས་ག་ནས་གདོང་པ་མཐོང་ཡས་མཐོང་གི་རེད་བ། ཡིན་ན་དེ་དངོས་གནས་མ་རེད་བ། དེ་ནང་བཞིན་བྱས་ནས་སྣང་ལ་རང་བཞིན་མེད་པའི་སྐུ་ཡིན་པ་གསལ་བཏབ་དགོས་ཀྱི་ཡོད་རེད། དེ་འདྲའི་དེ་ལ་དམིགས་པ་གཏད་པ་ལ་བརྟེན་ནས་མཐར་མ་དེ་ནས་ཡང་འོད་ཟེར་ཆགས་ནས་ཛམ་བྷ་ལ་གི་སྐུ་དེ་འོད་ཟེར་གྱི་རྣམ་པར་གྱུར་ཏེ། ཨ་ནི་སྙིང་ག་ལ་ཡོད་པའི་ཛམ་ཡིག་སེར་པོ་དེ་ལ་མར་ཐིམ་པའི་མོས་པ་བྱས། དེ་ནས་ཛམ་ཡིག་སེར་པོ་དེ་ལ་དམིགས་པ་གཏད་ནས་མཐའ་མ་ཛམ་ཡིག་སེར་པོ་དེ་ཡང་མར་ཇེ་ཆུང་ཇེ་ཆུང་དུ་གྱུར་ཏེ་ཆུང་དུ་ཆུང་དུ་ཕྱིན་ནས་ནམ་མཁའ་ལ་འཇའ་ཡལ་བ་ལྟར་དུ་མར་ཡལ་བའི་མོས་པ་བྱས། དེ་ཡལ་བ་ལ་བརྟེན་ནས་ད་ལྟ་ང་རང་ཚོ་མཐོང་བསྡད་ཀྱི་གཟུང་འཛིན་གཉིས་སྣང་གི་ཆོས་ཐམས་ཅད་ཀྱང་སྟོང་པ་ཉིད་ཀྱི་ངང་དུ་གྱུར་པའི་མོས་པ་བྱས། དེ་ནས་སྟོང་པ་དེའི་ངང་ལ་ཅུང་ཟད་ཅིག་ཏིང་ངེ་འཛིན་ལ་མཉམ་པར་བཞག་པ་ལ། བཅོམ་ལྡན་འདས་ལ་རྩ་ལ་གྱེན་འདི་ལ་གོ་བར་མཛད་དུ་གསོལ། སྔགས་ཀྱི་དངོས་གྲུབ་སྩལ་དུ་གསོལ། བརྟུལ་ཞུགས་བརྟན་པར་མཛད་དུ་གསོལ། རྡོ་རྗེ་སློབ་མ་འདི་རྣམས་ཀྱི་རྒྱུད་ལ། འཕགས་པ་ཛམ་བྷ་ལ་སེར་པོའི་གསུང་གསང་སྔགས་ཀྱི་བྱིན་རླབས་མ་ལུས་པ་རྒྱུད་ལ་འཇུག་པར་གྱུར་ཅིག། དེ་ལྟར་བྱས་པས་ཛམ་བྷ་ལ་ཡི་ཐུགས་ཀྱི་བྱིན་རླབས་ཞུགས། ཁྱེད་རང་རྣམས་ཀྱི་སེམས་ཀྱིས་བསགས་པའི་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་པར་བྱས། སེམས་ཛམ་བྷ་ལ་ཡི་ཐུགས་དང་ནུས་པ་མཉམ་པར་བྱིན་གྱིས་བརླབས་པ་ཡིན་སྙམ་དུ་མོས་པར་མཛོད། ད་འདི་གིས་ཡང་ནི་ཛམ་བྷ་ལ་སེར་པོའི་ཐུགས་ཀྱི་བྱིན་རླབས་ཐོབ་སོང་དྲན། དེ་ནས་ཁྱེད་རང་རྣམས་ཀྱི་སེམས་ཀྱི་སྒོ་ནས་བསགས་པའི་སྡིག་པ་ཐམས་ཅད་དག་པའི་མོས་པ་བྱས། ཁྱེད་རང་རྣམས་ཀྱི་སེམས་དང་ཛམ་བྷ་ལ་གི་ཐུགས་གཉིས་དབྱེར་མེད་དུ་བྱིན་གྱིས་བརླབས་སོང་དྲན། དེ་ཡི་རྗེས་གནང་གི་དངོས་གཞི་གྲུབ་ནས་དེ་དག་གི་གནས་སྐབས་སུ་ཐོབ་ཅིང་ཁས་བླངས་པའི་དམ་ཚིག་དང་སྡོམ་པའི་ཚོགས་ལ་ གསུང་ཐུགས་དགྱེས་མཉམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེའི་ཕྱི་ནང་གསང་བ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་མཎྜལ་འབུལ་བར་ཞུ། ཡོངས་སུ་གྲགས་པ་དབང་ཆེན་ས་གཞི་ས་གཞི་དབང་ལྡན་ས་རི་བོ། ཤེས་བྱ་ཁོར་ཡུག་གི་བཀོད་པའི་དབུས་སུ་རི་རྒྱལ་པོ་རི་རབ་ཤར་གླིང་དཀར་པོ་ལ་འཛམ་བུ་གླིང་ནོར་བུ་ལ་ཆོས་བཟང་སྒྲ་མི་སྙན་ཉི་མ་ཟླ་བ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་སྣ་ཚོགས་པ་མེད་པ་འདི་ནི། ཐམས་ཅད་ཀྱི་ངོ་བོ་མཚུངས་ལྡན་དཔལ་ལྡན་བླ་མ་དམ་པའི་ཞབས་ས་ཆེན་འགྲོ་བའི་དོན་དུ་གཤེགས་སུ་གསོལ། གཤེགས་ནས་སེམས་ཅན་དོན་དུ་དེ་ལྟར་རང་གི་སྐད་དུ་མ་སོགས་ལུས་ལོངས་སྤྱོད་ཐམས་ཅད་ཀྱང་སློབ་དཔོན་ལ་འབུལ་ན། ཤ་ཞེན་ནས་གཞན་ལ་ལོངས་སྤྱོད་དུ་གསོལ་སྙམ་པའི་སྒོ་ནས་འདི་ཡི་རྗེས་ཟློས་མཛོད། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ཀྱི་སློབ་མར་གཟུང་བ་དང་། ཕྱག་ཡིག་ཀྱང་ནི་བྱེད་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ཀྱི་སློབ་མར་གཟུང་བ་དང་། ཕྱག་ཡིག་ཀྱང་ནི་བྱེད་དུ་གསོལ། དེང་ནས་བརྩམས་ཏེ་བདག་བྲན་དུ། ཁྱོད་ལ་བདག་ནི་འབུལ་ལགས་ན། ཁྱོད་ཀྱི་སློབ་མར་གཟུང་བ་དང་། ཕྱག་ཡིག་ཀྱང་ནི་བྱེད་དུ་གསོལ། ད་འདི་གི་ནི་ཛམ་བྷ་ལ་སེར་པོའི་ཕྱི་ནང་ནས་འདུག་སེ་ཚར་བ་རེད། དེ་ཡིན་དུས་ད་སྤྱིར་བཏང་ནས་དབང་དང་ཆོས་ཞུས་ནས་ཨ་ནི་དམ་ཚིག་དང་སྡོམ་པ་སྲུང་དགོས་རེད་ཟེར་དུས་ཙང་ནས་དེ་ནི་གཙོ་ཆེ་ཤོས་དེ་ང་ཚོ་ག་རེ་དགོས་རེད་ཟེར་ལབ་པ་ཡིན་ན། དབང་ཞུས་ནས་གཙོ་ཆེ་ཤོས་དེ་དཀོན་མཆོག་གསུམ་ལ་དད་པ་འགྱུར་བ་མེད་པ་ཅིག་དགོས་རྒྱུ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ་རེད། དེ་མ་གཏོགས་ཅིག་གིས་ཨ་ནི་ཁ་ནས་སྐྱབས་སུ་མཆི་ཞེས་པ་ཙམ་མ་ཡིན་པ་ནི་དད་པ་འགྱུར་བ་མེད་པ་དགོས་རྒྱུ་དེ་གཙོ་ཆེ་ཤོས་དམ་ཚིག་གཙོ་བོ་ཞིག་དེ་རེད་དེ། དེའི་སྒང་ལ་དེ་ང་རང་ཚོ་ཆོས་དགེ་བ་སྒྲུབ། སྡིག་པ་སྤང་། འོ་འདི་འདྲའི་བྱེད་ཡས་དེ་ཡིན་པ་རེད། དེ་ཡིན་དུས་ཙང་ནས་དགེ་བ་སྒྲུབ་སྡིག་པ་སྤང་བྱས། དེ་ནི་ཛམ་བྷ་ལ་སེར་པོ་ལ་ནི་ད་ཉམས་ལེན་བྱས་པ་ཡིན་ན་སོ་སོ་གིས་ད་ཛམ་བྷ་ལ་ལ་ཆུ་སྦྱིན་ཨ་ནི་ཆུ་ཕུལ་ནས་ཡང་དེ་འདྲའི་གི་ཛམ་བྷ་ལ་སྒྲུབ་ཡས་དེ་འདྲའི་ཡོད་པ་ཡིན་པ་རེད། དེ་ནས་སྤྱིར་བཏང་ནས་ཛམ་བྷ་ལ་ནི་སེར་པོ་ནག་པོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་དམར་པོ་ལ་སོགས་པ་དེ་འདྲ་མང་པོ་ཡོད་པའི་ནང་ནས་ད་ཛམ་བྷ་ལ་སེར་པོ་འདི་སྒྲུབ་བདེ་ཤོས་ཅིག་ལས་སླ་ཤོས་འདྲ་བོ་སྔགས་ཡང་ཐུང་ཐུང་བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ནི་དེ་ལ་ཡང་ཆུ་སྦྱིན་བྱས་པའི་སྒོ་ནས་སོ་སོ་གིས་ཡང་ནི་སྒྲུབ་པ་ཡིན་ན་དེ་ལ་ཡང་ནི་ཁྱད་ཆོས་དཔག་ཏུ་མེད་པ་ཡོད་པ་རེད། སྤྱིར་བཏང་ནས་ད་ཛམ་བྷ་ལ་ལ་ཆུ་སྦྱིན་དགོས་པའི་ཨ་ནི་རྒྱུ་མཚན་འདྲ་བོ་གཙོ་བོ་དེ་སྔོན་མ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཨ་ནི་བྱ་རྒོད་ཕུང་པོ་རི་ལ་ཆོས་གསུངས་པའི་གནས་སྐབས་སུ་དེ་ནི་བདུད་ཀྱིས་བར་ཆད་བྱས་ནས་རི་བསྙིལ་ཡོང་དུས་ཙང་ནས་ཨ་ནི་གང་བ་བཟང་པོ་དང་ཛམ་བྷ་ལ་དཔལ་ལྡན་ཛམ་བྷ་ལ་གཉིས་ཀྱིས་སངས་རྒྱས་ཀྱི་སྐུ་གཟུགས་བཀབ་ནས་ཨ་ནི་སངས་རྒྱས་ལ་སྲུང་སྐྱོབ་བྱེད་པའི་གནས་སྐབས་སུ་ཨ་ནི་གང་བ་བཟང་པོ་ལ་ཨ་ནི་རི་མར་བླུགས་པ་དེ་གིས་ཨ་ནི་རྡོ་མགོ་ལ་ཁེལ་ནས་མར་གྲོངས་སོང་བ་ཡིན་པ་རེད། དེ་ནས་གནོད་གནས་ཛམ་བྷ་ལ་ལ་རྨ་ཆུང་ཆུང་ཅིག་བཟོས་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་དེ་ནི་རྨ་བཟོས་པ་ལ་བརྟེན་ནས་སངས་རྒྱས་ཀྱིས་དེ་དུས་ག་རེ་གསུངས་པ་རེད་ཟེར་ལབ་པ་ཡིན་ན། ཨ་ནི་གནོད་གནས་ཛམ་བྷ་ལ་ལ་རྨ་བྱིན་པ་དེ་གིས་ཨ་ནི་ཁྱད་པར་འགྲོ་བ་སེམས་ཅན་ཐམས་ཅད་ཀྱིས་ཨ་ནི་ཁོའི་རྨ་ལ་ཆུ་དང་ནི་ཆུ་གིས་ཨ་ནི་གཏོར་ནས་ཨ་ནི་ཕར་རྨ་དེ་འཁྲུས་པ་ཡིན་ན་དེ་ནི། ང་རང་ཚོ་གིས་ཨ་ནི་ཁོ་ལ་ཕར་ཁྱེད་རང་གི་རྨ་ལ་ཨ་ནི་ཆུ་བྱིན་པ་དེ་གིས་ཨ་ནི་ག་རེ་ཟེར་བ་རེད། ང་རང་ཚོ་གི་རྒྱུད་ལ་ཨ་ནི་ནོར་སྟེར་ཡ་དང་ཨ་ནི་བར་ཆད་མི་བྱེད་པ་ཨ་ནི་ཁོས་ཁས་ལེན་བྱེད་དུ་བཅུག་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནི་ཛམ་བྷ་ལ་ལ་དེ་འདྲའི་གི་སྒོ་ནས་ཨ་ནི་ཆུ་སྦྱིན་བྱས་ནས་དེ་ནས་འགོ་བཙུགས་པ་ཡིན་པ་རེད། དེ་ཡིན་དུས་ད་དབང་ཞུས་པའི་དགེ་བ་དེ་གིས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་ཤོག་བསམ་པའི་སྒོ་ནས་བསྔོ་བ་དེ་མཉམ་དུ་གསུང་རོགས་གནང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། དངོས་བརྒྱུད་བླ་མ་རྣམས་ཀྱི་ཐུགས་རྗེ་དང་། བསླུ་མེད་དཀོན་མཆོག་གསུམ་གྱི་བྱིན་རླབས། ཆོས་སྲུང་དམ་ཅན་རྒྱ་མཚོའི་དོན་དུ། ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས།